ཐབས་དེ་ངས་ཁོ་ག་འདྲ། ཁོ་ལ་མི་ཁོ། ཡི་གེ་ཁ་ཁུར་ཅི་ལ། དེ་ཨ་དེ་ནི་ཁོ་ལ་ཞ་ར་མི་ནི་ལྟོས་ཨ་ད་ངས། ཨོ་ཨ་ལ་ད་ངས་ཁ་པར་རྒྱབ་ཅེ། ཤི་སི། ཨ་ད། ང་ཁ་པར་རྒྱབ་ད་ང་ཏུར་ཡ་མི་ད་ལྟོས་ཞ་ར་ཡིན་ན་མི་ཤི་མཐོང་གི་ཡོད་རྒྱུ་རེད། དཀོན་མཆོག་ཏུར་ཡ་མེད་རྣམ་རྟོག་ལ། མི་རེད། རོང་པའི་ཅོ། ཅར་འབང་གདན་དེ་ཚེ་ཚང་མ་གདན་དེ་ཅར་ཅར་འབང་གདན་དེ་ཚེ་གདན་དེ་ཚེ་གདན་དེ་ཚེ་ཚང་མ་ལོ་གདན་དེ་མོ་ཏོག་རེ་རེ་ཏོག་རེ་རེ་ཆ་ཚང་ཏོག་རེ་རེ་མོ་མོ་རེ། ཆ་ཚང་ཏོག་རེ། ཡ་པུས་མོ་བཙུགས་པུས་མོ་བཙུགས། ཁ་ཏིང་ཚོང་གི་ཡོད་པས། ད་རང་བྱུང་བྲིས། པུས་མོ་བཙུགས། ད་པུས་མོ་བཙུགས་བཤད་ཡས་བཏང་ཡས་ད་པུས་མོ་བཙུགས། ང་བི་རི་ཆོས་སྒྲོན་ལས་ངན་བསགས་ལས་ལུས་ངན་རང་རེད་ཅི་ཧ་གོ་ཟེ། ང་བི་རི་ཆོས་སྒྲོན་ལས་ངན་བསགས་ལས་སོང་ངན་རང་རེད། གཡག་པའི་ཟ་ངན་ཐི་མོ། ང་ཐི་ང་བི་རི་ཆོས་སྒྲོན་ཁྱོ་ག་ཁོ་ནི་རྟག་པར་ར་ཞིག་ནང་ལོག་གི་མིག་འགྲོ་ཕྱི་ལོག་འཁྱམ་འཁྱམ་འགྲོ་གི་ང་ནི་སྨྱོ་སོང་ནང་ནི་ཆ་ཚང་གཏོར་ཡིན་ད་ང་དེ་ཚེ་ངོ་ལ་རྐུབ་ལ་འགྲོ་ཉེན་ཡིན་ཅི། ག་རེ་ཟ། ངས་ཁྱོ་ག་ཁོ་རྟག་པར་གི་ཕྱི་ལོག་འཁྱམ་འཁྱམ་འཁྱམ་འགྲོ་གི་འདུག་ནང་ལོག་ཉན་ནི་མི་འདུག་ད་ང་བི་རི་ཆོས་སྒྲོན་སྨྱོ་ཟ་ང་དེ་ཚེ་ངོ་ལ་སྟེང་ལ་འགྲོ་ཉེན་ཡིན་ནང་ཆ་ཚང་གཏོར་ཤག་ཡོད་ཅི། ང་བི་རི་ཆོས་སྒྲོན་ཁ་སང་ངས་ཁྱོ་ག་ནི་རྟག་པར་ཕྱི་ལ་འཁྱམ་འཁྱམ་ནང་ལ་ལོག་གི་མི་འདུག་ནི་ང་སེམས་སྐྱོ་དྲགས་ཀྱི་ནང་ལ་ཆ་ཚང་གཏོར་ཤག་ཡོད་ད་ང་ཞུ་བ་ནི་བསྟན་འཛིན་སྐོར་ངོ་ལ་རྐུབ་འགྲོ་ཉེན་ཡིན། སྐྱག་པ་སོ་མོ་རེ་ང་ཨ་ཅེ་ཡ་གོ་ཟེ་མོ་རེ། ང་ཨ་ཅེ་ཡ་ཁྱོད་ལ་ཡ་ཆི་ཉི་མ་ཁྱི་མོ། ཞང་འཛོམས་ཐུ་ཡི་མོ་རེ་ཧ་གོ་ཟེ་འདྲེ་མོ། མོ་རེ་ས་ཏང་པ་རུག་ཚང་མ་ཡོང་ཨ་མོ་རེ། ངས་ང་ནང་མི་ཡོད་རོ་ས་རོ་ནང་མི་རེ་རོ་ཡོད་ཀྱང་ངས་ཁུ་རོ་ང་རང་སི་ཁྱི་མོ་རེ་ཁྱི་སྐད། ཁུ་ཆུ་སེ་ཁྱི་ལ་ཁྱི་ལོག་མི་ང་བིར་ཆུ་སེ་གི་ཡི་ཤེ། ཁྱོད་སེ་ད་ནག་ཚ་ང་ཁ་བར་རྒྱག་འགྲོ། བཙུགས་མོ་པུས་མོ་བཙུགས་དུས་ཨ་ང་ཁ་བར་རྒྱག་ཁྱོད་པུས་མོ་བཙུགས་དུས་ཤོག་ཨ། ད་མི་དེ་འཛག་རྒྱུ་ཁྱོ་དེ་འཛག་རྒྱུ་ཐོ་ཁོ་མི་དེ་ཐོ་ཁོ་རེ་སེ་རྒྱུ་ཁྱོ། ཨ་མ་ཨ་ཕ་པ་པ་ཁོས་གང་ཡོད། སྨྱོ་པ་སྨྱོ་པ། སྨྱོ་པ་སྨྱོ་ཀོ། གང་བྱས་སོ། འོ་འདུག་དུས། ཨ་ཏོ། གང་བྱས། ད་ཁྲིག་ཁྲིག་རང་རང་ཤོག་ལབ་ཅིག་ཁྲིག་ཏོ་ཏོ་འགྲོ་རེད་རྒྱུག་ཅིག་ཇི་ལྟར་མ་རེད། ད་བྲིས་ལ་ཟེར་ན། སྨྱོ་མ་མ་བྲིས་ལ། ཅི་ལ་མ་ཅི་ད་ཅི་ལ། མ་ཙར་གྱི་མར་མ། ཡར་མི་ཤེས་ངན་ཟ་བ་རེ་བིས་ཏེ་ད་འོར། སྨྱོན་པ། མི་ཅ་ད་གི་སྨྱོ། ཉོ་ཆ་སྦྱར་མི་བདེན་ཛག་སྐྱོབ་ཏུ་ཡ་བོ་བདེན་ཛག་སྐྱོབ་ཏུ་ཀུ་ཆུ་ཀུ་ཆུ་བདེན་ཛག་སྐྱོབ་ཏུ་ཁ་ཡིན་མ། ད་སྦྱར་མི་བདེན་ཛག་ཡིན་གོ། ད་ནང་སོ་ཡོང་མ་འགྲོ། ཡོད་དེ། ཡོད་དེ་མོ་ཅིག་ཅིག་ཅིག་ཡོད་གི། ཁོང་ཚོ་ང་པད་མ་བཙུགས་ཉན་མེད་སྐྱག་པ་བཟོ་གོ། ཨང་ཅི་རེད། བདེན་ཛག་སྐྱོབ་པས་བདེན་ཛག་སྐྱོབ། ནང་ལ་འདི་བཞག་ཡོད། ནང་ལ་འདི་བཞག་ཡོད། ཁྲིད་ཧ་ལོ་སུ་མ་ཁྲིད་ལ། ཡང་བདེན་ཛག་སྐྱོབ་ཏུ་རྒྱལ་གྱི་བདེན་ཛག་སྐྱོབ་ཚེ་ཚེ་མི་གི་བདེན་ཛག་དྲང་སྐྱོབ་དང་། ནོར་བུ་ནོར་བདེན་གི་ཛག་སྦྱར་མ་ནོར་བུ་ནོར་བདེན་གི་ཛག་ཁ་ཡི་མ། ཧ་ལོ། ཐ་མི་ཐ་ཁར་ཤོག་ལོ། ནོར་ཅོག་ཤོག་ཅོག་གི། ཀུ་ཤུ་ཤ་ཡང་མོ་ཏྲི་ཡི་ཚེ་ནོར་བུ་ནོར་པང་མ་སྦྱར་བ་འགྲོ་པ་ཁ་སི་ཁི་སི་ཏུ་སོ་དེ་ང་ཤོག་ད་ཟེར་ཏྲེ་ཐུ་མོ། ཏོ། ཁྱི་མོ་པུས་མོ་ཚུགས་ཚུགས་བསྟན་ནས་ང་ལེབ་ལེབ། ཁྱེད་ཀྱིས་ཁྱེད་ཀྱིས་ཁྱེད་ཀྱིས་ང་ལ་པུས་མོ་ཚུགས་བསྟན་དེ་ནས་ང་སྟག་གི་ཉུང་པི་ཞིག་རྩེབ་བྱས། ཨ་སི་རི་ཨར་ཅི་སྟག་གི་ཅིག་ཀུ་ཅོག་གསུམ་ཁྱོད་རང་གི་ཧོན་ཐོར་ཅིག་བཟོས་བྱས་ཁྱི་མོ་མོ་རེད། ཁྱོད་རང་གི་ཧོན་ཐོར་སུ། ཨ་མ་བསྟན་འཛིན་དངོས་ལུགས་ཟེར་ནི་མིང་དེ་ལ་ཀུ་ཅོག་ཧྲི་ལི་ཡོད་ཐལ་པ་ཐག་ཆོད་སི་རི་ཨར་ཅི་སྟག་གི་ཅིག་སླེབས་འདུག་ང་ཧོན་གྱི་ཐོར་བཟོས་བྱུང་ཅི་ཅི། ཨ་མ་བསྟན་འཛིན་དངོས་ལུགས་དེ་ལྟས་ངན་ཟ་རོགས་རང་རེད་ཤག་སི་རི་ཨར་ཅི་སྟག་གི་ཅིག་སླེབས་ཤག་ང་ཧོན་གྱི་ཐོར་བཟོས་བྱུང་ཅི་ཅི། ཅུང་ང་ནི་ག་རེ་ཡིན་ན་བཟོ་ནམ་རྒྱུན་ལྟས་ངན་ཟ་རོགས་ཁོ་ལ་ཧྲི་ལི་མེད་པ་ད་རིང་ང་ཧོན་ཁོར་ཐོར་བྱུང་། ཨ་ཅག་ཅག་འདི་མ་ཁ་ཏེ་མ་སི་ཏི་ག་ཏེ་ཏེ། སྐྱག་པ་སོ། ཡ་མུ་མཐུད་ཐེག་ན་མོ་རེ་ནང་ཆ་ཚང་གཏོར་རེ་རེ་ཡག་པོ་གཏོར་རེ་རེ། དཀོན་མཆོག་ག་རེ་ཡིན་ཟེར་ངས་གཏོར་ཡ་མེད་ན་མི་ཞུ་ད་དེ་མ་གཏོགས་གཏོར་ཡ་མེད་ཡ་ནི་ང་། ཨ་རོ་མོ་རེ། མིག་ཟུང་ནག་ཇོ་ཇོ་ཁྱེར་ཀེ། མུ་མཐུད་ཡིན་དཀོན་མཆོག་གསུམ། ཨ་ནི་མུ་མཐུད་ཡིན་མུ་མཐུད་ཡིན་ན་སྐྱེར་བ། ང་དཀོན་མཆོག་ད་རིང་ང་ཨ་ལེ་ང་ཐེངས་མ་གཅིག་ཁྱེད་ཀྱི་མཚམས་བཞག་ན་མི་ཞུ་བཞག་ཉན་མེད། མེད་མེད་ཨ་ལ་ཨ་ལ་གྲངས་པ་གང་ཡིན། ཕྲེང་བ་ཨེ། ཨོ། ཕྲེང་བ་ག་རེ་ཡིན་ཟེར་ན་ད། ཨོ་དེ་ཡིན། ཨོ་ཕྲེང་བ་དེ་ག་རེ་ཡིན་ཟེར་ན། གྲངས་པ་དེ་གང་ཡིན། སི་པན་ཟ་ཡ་ཡིན། སི་པན་ཟ་ཡ་ང་སི་པན་མེད། ཨ་ཉོས་ཤོག་ཁྱེད་ང་ཚོ་ག་ལ་དེ་ཟ་ཡ་མེད་པས་ཁྱོད་ཡ་ཁྲི་སི་སི་ཁྱོད་ཡ་ཁྲི་སི་སི་པན་གྱི་ཡོད་རེད་བ་དེ་ཉོས་ཤོག་ཁྱོད་ཡ་ཁྲི་ཁྱོད་ལ་ཡོད་རེད། ཨོ་ཡོད་རེད་དཀོན་མཆོག་ཁྱོད་ལ་ཡོད་རེད། ཨོ། ཡ་ཁྱོད་ཡ་ཁྲི་ཁྱོད་ཡ་ཁྲི་གཅིག་དང་ཁྱོད་ཡ་ཁྲི་གཅིག་དང་། ཁྱོད་ཡ་ཁྲི་གཅིག་དང་ཁྱོད་ཡ་ཁྲི་གཅིག་དང་ང་ཁྱོད་ཡ་ཁྲི་མེད་ད་ལན་ཁྱོད་ལ་ཁུ་པོ་སྤྲོད་སྤྲོད་ཀྱི་ཡིན། ག་རེ། ཕྱི་ལོགས་དེ་མ་སོང་དང་ཕྱི་ལོགས་དེ་ལ་མ་སོང་འདྲ་གི་དངུལ་གནང་སའི་ཁོ་སྤྲོད་ཀྱི་ཡིན། ཁོས་སྐྱག་པ་སོ་ཕྱི་རོ་ཕྱི་ལོགས་ཕྱིན་པས་སྐྱག་པ་སོ་ཨ་ཏི་ཟིན་གོ་ལོ་ང་མེད་ག་ཅི་དེ་སྤྲད་ཉེ་ཡིན་སུ་ང་སྤྲད་སོང་། མེད་དེ་དཀོན་མཆོག་འགྲོ་ཉེ་མེད། འོ་ན་ངས་ད་ཀྱི་སོང་ཡོང་སྲིད་ད་དེ་མེད་སྲིད་ག་ཨ་དེ་འགྲོ་ཉེ་མེད་སོ་སོ་ལས་དེ་ཕྱིན་མིན་པ། འོ་ཡ། སོ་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 ཕམ་སོང་ན་རེད་ད་ཁྱོད་ཡ་ཁྲི་ཁ་གང་དང་ཁོའི་ཁ་ལ་ག་ཟེ་ཁོའི་ཁ་ལ་མོར་ཁྱོད་ཡ་ཁྲི་ཁ་གང་དང་ཧོ་ཅི་མེ་དམར་རྩ་ཁ་གང་ཅི་ནི་ཁ་གང་གང་ཁྱོད་ཡ་ཁྲི་གཅིག་ཟས་ཁྱོད་ཡ་ཁྲི་གཅིག་གང་གང་ཟས་ད། དེ་སྐད་གྲགས་ལོང་ཕ་ཁྱོད་ཡོད་ད། མོར་ཁོའི་རེད་འདྲེ་མོ་མོ་རེད། མེད་ས་ཁ་པར་བྱས་ནོ། ད་ངས་ཡ་རི་ཆེ་བ་ཡིན་དུ་ཞིག་ཉན་ན། ད་རོ་ཡུ་ཁུ་ཚར་འགྲོ་གི་ང་འགྲོ་གི་པེ་པེ། བ་ད་གོ་བ། འགྲོ་ཉེ་ཡི་ད་ཁྱོད་གཅིག་སྲིད་ཉེ་ད། ཨ་ནི་གོ་ཨ་ཙི། ཡ་ད་ཅི་ཡིན་ཡ། ཁྱོད་ཡ་ཏི་ཟ་ཡ་ར་ཁའི་སྦུག་ཇུས་དེ་རེད། ཨོ། ཡང་ཙམ་མོ་སི་ཀ་ཙི་ཀ། གི་ཡ་གི་ཡ། ང་ང་ང་འགོར་གོ་ད་གི་ཡ་གི་ཁྱེད་ཀྱི་ཅི་ཟིག་ཅི་འགོར་གོ་ད། ཁྱོད་ཟེར། ཁྱོད་ཡ་ཏི་ཅིག་ཁྱོད་ཡ་ཏི་ཟ་ཡ་ར་གང་རེད་ཟ་ཡ་ར་ཁའི་སྦུག་ཇུས་དེ་རེད། ས་པད་དེ་ས་ཀྱི་མིག་ཡོད། ཡ་ཁྱོད་ཡ་ཏྲེ་ཅིག་ཁྱོད་ཟས་པད་དེ་མིག་ཁུ་ཁོ་མིག་ཚ་ལི་རེད་ཁོ་ལ་ཧོ་ཅི་མེ་དམར་ཚ་ཅིག་ཁ་པད་ཁོ་ཁ་གང་ནུབ་ཅིག་ཁའི་སྦུག་ཇུས་ནི་ཀི་སྐར་མ་3་དེ་ཡིན། ཉ་ཉི་ཡ་ཧྲི་ཡ། ཡ་ཁ་ཧྲི་ཇེ་ཇེ། ཁོ་རིན་པོ་རྒྱ་མོ་ཨ་མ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 ། ཏྲེ་ཚ་ན་ལ་ང་གི་ཡ་ནི་གི་ཕ་མ་ཅིག་རྒྱ་མོ་ཚེ་ཚེ་མི་གི་ཐ་ཟེ་ར་ཕ། ཇ་རེ་མེ། ཁོ་ཅོ་ཅེ་རྒྱ་མོ་ཇ་རེ་མེ་ཕུའི་ཀ་མོ་ཅ་རེ་ཕུའི་ཀ་མོ་ཅ་རེ་ཕུའི་ཅ་རེ་ཁྱེད་ཚོ་ཅ་རེ་ཁྱེད་ཚོ་ཅ་རེ་ལང་པི་ལང་པི་ཕུའི་ཀ་མོ་ཅ་རེ་ཁྱེད་ཚོ་ཅ་རེ་ཁྱེད་ཚོ་ཨར་གི་ཅི་ཏ་ཀ་ན་ཅི་ང་མོ་ཅི་ཁིར་ཁིར་མོ་ཅི་ཁིར་ཁིར་མོ་ཅི་ཁིར་ཁིར། སོང་ལ་དེ་ཇའོ་ཤིན་ཕང་དེ་ཤ་དེ་རང་ཕང་དེ་ཤ་ཀ་ཀོ་སུ་ལ་ཤའོ་ཤིན་ཡ་ཏུ་ཤི་ཨར་གི་ཅི་ཏ་ཀ་ན་ང་ཤེར་མི་ཁིར་ཁིར་ཤེར་མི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 ་ཁིར་ཤེར་ཤའོ་ཤིན་ཡ་ཏུ་ཤི་ཤི་ཏ་ཀོ། རན་ས་པུ་ས་མེ་ཉི། མེ་ཉི་སུ་ཡི་ཀ་མོ་ཅིན་ཀ་ཡི་མ། མེ་ཉི་སུ་མོ་ཡི་ཀ་མོ་ཅིན་ཀ་ཡི་མ་ཅ་རེ་མེ། ང་མོ་ཅིན་ཀ་ཡི་ཀ་ད། ཁྱེད་ཅག་མོ་རྒྱ་ཤ་ཀྱི་ང་ཤ་མེ་རེ་སྐུ་རུ་པ་སི། མོ་རེ་སི་རེ་ཨར་ཅི་ཏ་ཀ་ཅིག་ལེན་དུ་ཀུ་ཅོག་སུམ་ཁྱོད་རེ་ཏ་ཀ་དེ་ཚོ་རྐུབ་ཚིག་སོང་། ཁྱོད་ཡ་ཏི་སེ་ལི་ཀི་ཤག་སོང་། ཡི་ད་གི་སོང་ལ་དེ་རིན་གྱི་ཕིའོ་ཤི་ཤི་ཀི། ཅ་རེ་མེ་ཕུ་ཡི་ཀ་མོ་ཆི། ཅ་རེ་མེ་ཕུ་ཡི་ཀ་མོ་ཆི། ང་མོ་ཆི་ཀུ་ཅ་རེ་མེ་ཕུ་ཡི་ཀ་མོ་ཆི། ཅ་རེ་མེ་ཕུ་ཡི་ཀ་མོ་ཆི། ཕུ་ཡི་ཀ་མོ་ཆི། ཕུ་ཡི་ཀ་མོ་ཆི། ཅ་རེ་མེ་ཕུ་ཡི་ཀ་མོ་ཆི། ཅ་རེ་མེ་ཕུ་ཡི་ཀ་མོ་ཆི། ཀུ་ཉོ་ཆི་གེ་ཡ་ཀ་ཅ་རེ་མེ། ཀུ་ཆི་ཀུ་ཆི། ཨ་ཁ་ཁ་བ་ལེབ་དེ་ལ་ཁ་བ་ལེབ་མོ་ཁ་བ་ལེབ་ཡ་ང་འགྲོ་གོ་ཤོ་སོ། ཡ་ཁ་སོ་ད། ལོ། ལོ། ཅར་མ་རྒྱའོ་ཤེར་མེ་རིས་ཀྱི་རྒྱོབ་དང་ང་ན་རྒྱ་རོ། ཨ་ལ་ཤིང་བ་ཡོད། ད་གི་ཀོན་འགྲོ་ཡ་ཤོ། ད་ནམ་རྒྱུན་ཁ་པར་དེ་འདྲའི་རྒྱག་གི་རྒྱག་གི་ཨན་སེར་ལ་ཨར་ཏི་ལེབ་གི་རེ་བཟང་འདུག་བས། ལོ། ཤང་དུ་མེད་ཤང་དུ་མེད་ཀྲེན་དུ་ཤི་ཤང་དུ་མེད། ད་ལྟ་ནུབ་རྒྱ་ཡི་རུ། ཇར་མ་རྒྱ་སྐད་ཡིག་སི་ནོམ་པ་ནོ་པང་མ་ཕར་སི་བེ་ཁྲག་ཏེ་གི། ཏོ་སེམས་ང་མི་ཁྱེད་ཀྱི་རིགས་སྐྱབས་ཏེ་ཅ་རིམ་ཁྲ་ལན་གར་ཤོག་ཤིང་ཅ་རིམ་ཁྲ་ལན་གར་ཤོག་ཤིང་ཅ་རིམ་ཁྲ་ལན་གར་ཤོག་ཤིང་ཅ་རིམ་ཁྲ་ལན་གར་ཅ་རིམ་ཁྲ་ལན་གར་ཤོག་ཤིང་ཅ་རིམ་ཁྲ་ལན་གར་ཤོག་ཤིང་ཅ་རིམ་ཁྲ་ལན་གར་ཤོག་ཤིང་ཤོག་ཤིང་གཉིས་རེ་གཉིས་སྐྱབས་ཏེ་ཅ་རིམ་ཁྲ་ལན་གར་ཤོག་ཤིང་ན་ཅི་ང་ཅར་ལོང་མི་གཉིས་ཤོག་ཤིང་རེ་སྐྱབས་ཏེ་ཅ་རིམ་ཡི་རེ་ཡི་གེ་ཤོག་ཤིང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 ་ཏེ་ཟི་ངོ་ལུག་ཤོག་ཤིང་གཉིས་རེ་གཉིས་སྐྱབས་ཏེ་ཅ་རིམ། ཤེ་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 ཏ་ཀོ་ཧ་ཡོ་ཁྲ་ལ་ཡི་གེ་ར་ཧ་ཡོ་ཁྲ་ལ་ཡི་གེ་ར་ཧ་ཡོ་ཁྲ་ལ་ཧ་ཡོ་ཁྲ་ལ་ཡི་གེ་ར་ཅ་རིམ་ཧ་ཡོ་ཁྲ་ལ་ཡི་གེ་ར་ཧ་ཡོ་ཁྲ་ལ་ཡི་གེ་ར་ཤོག་ཤིང་ཧ་ཡོ་ཁྲ་ལ་ཡི་གེ་ར་ཅ་རིམ་སུ་ཏུ་ཀོ་སུ་ཏུ་ཀོ་སུ་ཏུ་ཁ་སུ་ཏུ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 ་ཁོ་ཡིན་ན་སུ་ཏུ་ཏེ་སི་རན་མེ་པུ་རན་ལུག་སི་རན་མེ་ 人美不色美，心美才是美。 人美不色心酸才是美 ཟེར་ཨ་ཁོ་ཚོ་ཁྱོད་རང་ཀྱི་ཏ་ཀོ་རྒྱ་བོ་ན་གྱི་ཚེ་དེ་མི་གེ་རུག་པ་སི་མི་རེ་སི་མེ་ན་གྱི་རྒྱ་ཏྲ་ཡི་སི་པང་མ་སྦྱར་མ་ང་ལྷ་ནག་སི་ཀི་རུག་པ་སི་ད། ཁ་བཙུམ་མ་ཁ་བཙུམ་མ། ག་རེ་ཡིན་ས། 谢谢送了人气票，谢谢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 美女，谢谢送了的人气票，谢谢啊。谢谢谢谢送了人气票，谢谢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 特别感谢送了人气票，谢谢。家人们，记得打个大家帮着点赞，咱们点赞点赞点赞，家人们记得打个大家帮着点赞点赞，家人们记得打个大家帮着点赞。ཨ་མོ་སི་ར་ཨར་ཅི་ཏ་གི་ཁུ་ང་རོགས་པ་ཤེ་ན་སྐྱབས་ཤིག་སྐུ་ཞོགས་སུ་རེ་ཞིག་རྒྱུ་གཉིས་དེ་མི་ཤེས་15་སྐྱབས་ཤིག་མོ་ཧ་གོ་ཟེ། ཁྱི་མོ་མོ་རེད། ཅར་མ་ཅ་ཁྲང་ཅ་ཁྲང་ཅར་མ་ཤེས་ཚེ་ར་ཅ་ཁྲང་སྐུ་ཞོགས་ཁྱེད་གེ་གེ། ཅར་མ་ཤེས་ཚེ་ཅ་ཁྲང་ཤེས་ཚེ་ཅ་ཁྲང་ཤེས་ཚེ་ཅ་ཁྲང་ཕུ་ཡི་ག་མོ་ཆི་ཕུ་ཡི་ག་མོ་ཅར་མ་ཤེས་ཚེ་ཅ་ཁྲང་ཤེས་ཚེ་ཅ་ཁྲང་ཕུ་ཡི་ག་མོ་ཆི་ཅར་མ་ཤེས་ཚེ་ཅ་ཁྲང་ཤེས་ཚེ་ཅ་ཁྲང་ཕུ་ཡི་ག་མོ་ཆི་ཤེ་ཤེ་མེ་ནི་ཚུང་པང་པང་པ་ཤེ་ཤེ་ཚུང་པང་པང་པ་ཤེ་ཤེ་ཅར་མ་ཇི་ཏ་ཏ་གི་ཏ་ཇི་ཤེས་ཚེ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 ་ཕུ་ཡི་ག་མོ་ཆི། ཤེ་ཤེ་ཏ་ཀི་སར་ཏ་ཀི་སར་ཏ་ཀི་སུར་ལ་མོ་ཤེ་ཤེ་ཤེ་ཏ་ཀི་ན་ཀྱི་ཡང་སར་ཅི་ཏ་ཀི་ཅིག་ན་ཀྱི་ང་མོ་ཅིག་ཅིག་ཏབ་སོ་ཀུ་ཅོ་ཕོ་ལ་སོ་ཅི་ཙི་ཏེ་ཟི་ངོ་ལུ་ཅི་ཤེ་སུ་ན་ཀྱི་ཏེམ་ས་ཅེ་ཏ་ཀི་འདི་ཚོ་གང་ཡིན་ཁ་ཚུ་མོར་ཨོ་མ་ ང་རོ་ཤེ་ཤེ་ཅ་ཁྲང་དུ་ཧྲི་ཅན་འོ་ཡ་འོ། 为什么闭嘴？ གང་གང་ཅ་ཁྲང་ན་ཀྱི་ཤི་མེ་རིས་ཀྱི་རྒྱ་རོ་དུ་རྒྱ་འོ་ཅར་མ་སི་ར་ས་ར་ཅི་ཏ་ཀི་ཁུ་མ་གི་ནོ་ འདྲེ་མོ་མོ་ཁ་ཚུ་མ། ཁྱོད་རི་ཅག་ཁྱོད་རི་ཅག་རི་མེད་ཟེར་ན་རེད། ཁྱོད་རི་གི་ཅག་རི་མེད་དེ་དང་ཁྱོད་རི་གི་སྟག་གི་དེ་ཚོ་སྐྱིད་དང་བུ་གུ་རེད། བུ་གུ་བུང་ཤང་། ངའི་གི་ཅག་རི་མེད་ནི་དང་སྟག་གི་ནི་ཚོ་སྟག་རེད། སྟག་དང་བུ་གུ་ཟེར་ནུག་ཅིག་ཐོན་མེད་ལོག་དེ་དེ་ཐོན་མེད་གནམ་ས་བྱས་རིང་ཐུང་ཁབ་སྐུད་ལོག་དེ་ད་གོ་ཟེར་མོ་རེད། ཁྱི་མོ་མོ་རེད། ཁྱོད་རི་ཅག་རི་མེད་བུ་གུ་རེད། ད་བུ་གུ་བུང་ཡང་དེ་ལ་ལྷ་ས་ནི་ཁྱོད་རི་ཁ་ལག་ཁུ་ལ་ཅི། ཁྱོད་བཙུན་མོ་རེད། ཁ་བཙུན་མ་བུ་གུ། ཁྱོད་རི་ཁྱོད་རི་ངའི་དང་ཅི་ད་ཡོ། དང་ཅི། དང་ཅི་སེར་ཨར་ཏ་སེར་ཨར་ཏ་མ་ཁོར་ཁྱོད་ཐུར་ཅག་རི་མེད་གོ་དང་ཅི་ཐོ་སེ་ཐོ་སེ་འདུག་མི་ཁྱེད་ད་གི་མེད་དེ་མི་ཚོ་དང་ཅི་ཐོ་བོ་དེ་ཚོ་གི་བུ་མ་ཁྱོད་རང་ལ་རྣམ་འགྱུར་ཡག་གི་ད་ཁྱོད་རང་ལ་གཤིས་ཀ་འཇམ་མི་ཁོ་ཚོར་ད་གི་ཡོད་ར་གོ་ཟེ། འདྲ་མོ་ཁྱོད་རི་སོ་ཁྱེར་རྒྱག་ཅི་གོ་ར་མ་ཁོ་ཚོ་གི་མི་ཁྱེད་ཙམ་ཅིག་ཁྱོད་རང་ལྟད་མོ་བསྟན་ཐུབ་ཀྱི། ཁྱོད་རང་ལྟད་མོ་བསྟན་ཐུབ་ཀྱི་ར་གོ་ཟེ། ཁྱི་མོ་ཁྱོད་ལྟད་མོ་བསྟན་ཐུབ་ཀྱི་ར་གོ་ཟེ་ཁྱི་སྐད་ཁྱོད། ཁ་རོ་ཁ་ཏག་ཏག་ཚམ་རོ། མོ་ལག་ཤུབ་དེ་པུས་ལག་ཤུབ་པུས་ལག་ཤུབ་པུས་ལག་ཤུབ་པུས། ཤེ་ཤེ་མའི་ཉི་སུང་ལ་ཞའོ་ཤིང་ཡག་ཏུ་ཤེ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 ་ཨ་ཤེ་ཤེ་མའི་ཉི་ཧའོ་ཧའོ་ཏི་ཧའོ་ཏི། ཨེ་ལ་ལེ་ལ་ལེ་ཁ་ཤིང་ད་ཉུ་རན། སུང་ལ་ཏི་ཞའོ་ཤིང་ཤིང་། ཤེ་ཤེ། ཅག་རི་མེད་ཇི་ལྟ་ལྟ་གི་ལྟ་ཅེ། སང་སི་ཇི་ ཚོ་བའི་ཀོན་ཀྲུ། ཅག་རི་མེད་ཇི་ལྟ་ལྟ་གི་ལྟ་ཅེ་མེད་ཀོན་ཀྲུ་ད་ཚོ་བའི་ཀོན་ཀྲུ། ཤེ་ཤེ་སུང་ལ་རན་ཅི་པ་ཤེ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 ་ཐོས་པ་གན་ཤེ་ན་ཅི་ཤེ་ཤེ་ཨ། ཅག་རི་མེད་ཇི་ལྟ་ལྟ་གི་ལྟ་ཅེ་མེད་ཀོན་ཀྲུ་ཀོན་ཀྲུ་ཚོ་བའི་ཀོན་ཀྲུ་ཁ་ཡི་མ་ཅག་རི་མེད་ཇི་ལྟ་ལྟ་གི་ལྟ་ཅེ་མེད་ཀོན་ཀྲུ་ཏུ་ཀོན་ཀྲུ་ཁ་ཡི་མ་ཅག་རི་མེད་ཇི་ལྟ་ལྟ་གི་ལྟ་ཅེ་མེད་ཀོན་ཀྲུ་ཏུ་ཚོ་བའི་ཀོན་ཀྲུ་ཁ་ཡི་མ་ཅག་རི་མེད། ཁ་བཙུམ་མ་རེད། ཁ་བཙུམ། ཁྱི་སྐད། ཁ་རོ། ཤེ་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 གན་ཤེ་གན་ཤེ་ཐོས་པ་གན་ཤེ། ཨའོ། ཁྱོད་ཨ་མོ། ཧ་རེ། ཁྱོད། ཏོ་ཁྱོད་ནི། ཕ་ང་འུ་མ་འུ་མ་ཟ་ཕ་ང་འུ་ང་འུ་མ། མོ་འདྲེ་མོ་མོ་རེ་ཡ། འདྲེ་མོ་མོ་རེ། འདྲེ་མོ། འདྲེ་མོ་མོ་འདྲེ་མོ་མོ་འདྲེ་མོ་མོ་ཁ་བཙུམ་ཁ་བཙུམ་ཁ་བཙུམ། ཡ། ཁྱོད་ཁྱོད་ཁྱོད་ག་ཚོ། ཁྱོད་ཁྱོད་ཁྱོད་ཕྲུ་གུ་དེ་ཚོ་ག་ཚོ་དོ། མོ་རེ། སང་ཉིན་དེ་ཧེ་རེ་སི་འུ་ཚི། མོ་རེ། སང་ཉིན་སི། མོ་རེ་མོ་རེ་མོ་རེ་མོ་རེ། ཆོས་སྒྲོན་ཟ་རོ་མོ་རེ། ཙོ་ད་སེ་ཡོ་ཡོ། ཆོས་སྒྲོན་ཁྱི་མོ་རེ་ཀུ་ཅོ་སུ། ཡ་མོ། སུ་རུ་ཅི་ཅོ་རང་ཡོད་ང་ངོ་འདྲི་སི་དེ་དེ། ཨ་མོ་ཡང་གི་ཡང་གི་གོ་གསེར་ཅིག་ལྟ་གི་གཉིས་འདུག་ན་ཀྱང་ཨ་མོ་ང་ལྟ་གི་གསེར་ཅིག་ལྟ་གི་ན་ཀྱང་ང་ད་རིང་ཐེངས་མ་གཅིག་ཅིག་ཕ་མ་ཅིག་ད་ཚེ་ཐིམ་གི་ན་ཀྱང་གྲངས་པ་ཆེ་མི་ཀྱང་ང་ཁ་ཚིག་ཡ། ཁུ་ཆུ་ཁ། མོ་རེ་ང་ལ་ཁོ་ཅི་ལ་ད་ཁོ་ཅི་ཉེ་ལ་ཅིག་ཁོ་ར་ཉེ་ལ་ད་ཧོ་ཅི་མེ་ཅིག་ད་ཁོ་ར་ཉེ་ད་ཧོ་ཅི་མེ་ཅིག་ད་ཧོ་ཅི་མེ་ཅིག་ད་ཆོས་ཡ་ཏྲ་ཅིག་ཉེ་ད། ཨེ་ཁི་སུང་ནི་ཤ་ཤིང་ཉེ་ཧ་ཡ་ཁྲ་ལ་ཧྲེ་ག་ཤ་ཤིང་ཧ་ཡ་ཨ་ལ་དེ་ད་ཨ་ལ་ཧ་ཡ་ཁྲ་ལ་ཧྲེ་ག་ཤ་ཤིང་ཧ་ཡ་ཁྲ་ལ་ཧྲེ་ག་ཤ་ཤིང་ཅར་མེ་ཧ་ཡ་ཁྲ་ལ་ཧྲེ་ག་ཤ་ཤིང་ཅར་མེ་ཧ་ཡ་ཁྲ་ལ་ཧྲེ་ག་ཤ་ཤིང་ཅེ་ཤི་ཀེ་ཤི་ཤེ་ཤི་སུང་ལ་རན་ཅི་ཕེ་ཤེ་ཤི་ཧ་ཡ་ཁྲ་ལ་ཇུ་ག་ཤ་ཤིང་སུ་དུ་ཀ་སུ་དུ་ཀ་ཅར་མེ་སུ་དུ་ཀ་ཧ་ཡ་ཁྲ་ལ་ཇུ་ག་ཤ་ཤིང་ཧ་ཡ་ཁྲ་ལ་ཇུ་ག་ཤ་ཤིང་ཧ་ཡ་ཁྲ་ལ་ཤེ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 ་ཡག་བྱུང་ཨ་ཡག་བྱུང་ཨ་ཧྲེ་ཡི་ཅི་ཨ་ཅག་ཡག་བྱུང་ཤེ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 ། ཅར་མེ་ཧ་ཡ་ཁྲ་ལ་པ་ག་ཤ་ཤིང་ཧ་ཡ་ཁྲ་ལ་པ་ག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 ་ཅར་མེ་ཧ་ཡ་ཁྲ་ལ་པ་ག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 ་ཅར་མེ་སུ་དུ་ཀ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 ་ཧ་ཡ་ཁྲ་ལ་ཧ་ཡ་ཁྲ་ལ་པ་ག་ཤ་ཤིང་ཅར་མེ་ཧ་ཡ་ཁྲ་ལ་པ་ག་ཤ་ཤིང་ཅར་མེ་ཨ་ལ་ཧ་ཁྱིམ་ཚང་ཅར་མེ་ཧ་ཡ་ཁྲ་ལ་པ་ག་ཤ་ཤིང་ཧ་ཡ་ཁྲ་ལ་པ་ག་ཧ་ཡ་ཁྲ་ལ་པ་ག་ཧ་ཡ་ཁྲ་ལ་པ་ག་སང་ཉིན་སུ་ཙེ་ར་དེ་རིགས་གཏུག་ཨ་ལ་ཉོ་མི་དགོས་ཤིང་ཨ་ཧ་ཡ་ཁྲ་ལ་པ་ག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 ་ཅར་མེ་ཧ་ཡ་ཁྲ་ལ་པ་ག་ན་གི་ཤ་ཤིང་ཅར་མེ་སུ་དུ་ཀ་སུ་དུ་ཀ་སུ་དུ་ཀ་ཧ་ཡ་ཁྲ་ལ་པ་ག་ར་ཤ་ཤིང་ཅར་མེ་ཧ་ཡ་ཁྲ་ལ་ལིའུ་ཀ་ཧ་ཡ་ཁྲ་ལ་ཆི་ཀ་ང་མི་དུ་ཤ་ཤིང་སྐྱོབ་ད་ཅར་མེ་མི་དུ་ཤ་ཤིང་སྐྱོབ་མི་དུ་ཤ་ཤིང་སྐྱོབ་ད་མི་དུ་ཤ་ཤིང་སྐྱོབ་ད་ཅར་མེ་མི་དུ་ཤ་ཤིང་རེད། ན་ཀྱི་ང་གྲངས་པ་ཕམ། ཚེ་ཚེ་མེད་ཀྱི་བར་གྱི་ན་ཀྱི་རྒྱལ་བོ་ཅར་མེ། འོ་ན་ཆོས་སྤྲོ་བས་ཆོས་ཡ་ཏྲི་ཅིག་དང་ཧོ་ཅི་མེ་ཅིག་ཧོ་ཅི་མེ་ཅིག་ཆོས་ཡ་ཏྲ་ཁུ་རེ། 谢谢32级的那个加入粉丝，请牙穷牙穷。家常来学拉皮切没那个，其实可能没那个。 ང་ཅག་དང་ཀོ་མ་སོང་། འོ་ན་ཨ་ལ་ཏོ་ང་ཁ་བ་ལ་སོང་། ན་ཅི་ལེབས། 喂。喂。 མོ་རེ་ང་ཁ་བ་ལ་སོང་། ཅག་རེ་མེ་ཁ་ཅིག་ད་ངའི་ནང་ལ་ཡ་མི་ཅིག་འཛུལ་བྱུང་། ཡ་ཆུ་ཁ་དྲོ་ཨ་ཁུ་ངའི་ཁོ་ཁ་ཡིན་དུ་ད་རེ་ཅི་ཅིག་སུས་རྒྱབ་ཡོད་ཀུན་ཡོང་ཅིག་མ་ལེ། ཅག་ཡང་ཀུན་ན་ཡི་ད་ད་ཐོག་སུ་རྒྱབ་ཏུ་ཐོང་སུ་རེ་ཉིན། ཅག་རེ་མེ། ཡང་གི་རྩོད་ཀྱི་མ་ཐུན་ཡོང་བར་ཐོང་སྟ་ཅག་ནུག་སུ་ཚོད། ཅིག་སི་ཏེ་སི། 谢谢哥，དཀོན་མཆོག་བཟང་家常ཡོད་མ་ཡི་གི་སྐྱབས་ཀྱི་ལྟར་སོ། 谢谢哥，དཀོན་མཆོག་བཟང་ཡོན་ཏན་哥。ཡོན་ཏན་མི་ཤེས་ཡོན་ཧྲི་མ་ཡང་ན་ཐོས་ཨ་པེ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 ། སྐྱག་པ་སོ་དེ་ནི་ངོ་ལོག་དེ་ནི་བ་པུ་ཅི་ཆི་ཉན་ན་སུ་ལྟོས། དཀོན་མཆོག་གཞན་སྐྱག་པ་སོ་ན་གྱི་རོ། པེ་པེ་སི་པེ་པེ་སི་ངས་ཀྱང་ག་ཆེ་རེད་ཨ་ཁོ་ཟེ། སྐྱག་པ་སོ་དཀོན་མཆོག་གཞན་ར་ན་གྱི་རོ། ཡ་སོང་ཤེས་ཀྱི་སེང་ར་ཞིག་ལྟ་གི་ཡ་སོ་ན་གྱི། ཁྱོད་རང་ཡིན་ན་ང་ཕེའུ་200་ལྷག་མེད་གྲངས་པ་ཆེ་པོ་དེར་སྟོད་ཀྱི་མེད་སྲིད་གང་། ཝེ། ཕའུ། ཁྱེད་ཡ་ཅི་རིང་ཁ་ཁ་ཕ་རྒྱ་ལ་ཝེ་ཝེ་ཅི་མི་གུ་ཙི་ནང་ཡག་ཏུ་ཡ་སིམ་ར། ཚོས་ཁྱེད་ཉེ་ཆ་ཝེ། ཨ་ཅི་འདྲ་འགའ་ད་རེ་ཉིན་ཆེ་ཁྲ་ལ་མེད། ཕ་རུ། ད་ཅར་མེ་ཁ་ཚོ་ཁག་ཆུ་ང་ཁ་ལེ། རེ་ཉིན་ཆེ་ད་ཁོ་ཅི་འདྲ་ད་ཧར་ག་ད་ཁོ་ཆུ་དེ། ཅི་འདྲ་ད། ད་ཅར་མེ་ཁ་ཚོ། དེ་འདྲ་དེ་འདྲ། ཨ་ཅུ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 ། ད་ཧྲི་པི་མ་རྒྱག་ད་གི་སྟོང་ཤོད་རྒྱ་མོ་ཧར་ཡག་ལེ་ད་དེ་ནི་ཁ་ཏོ་ལ་ད་སི་ང་ན་ཁོ་མི་ཁ་ཏོ་རྒྱག་གི་གོ་ཡིན། མོ་ཅི་ཡ་སུ་ན་ཅི་ཡ་སུ་ཤེ་ཤེ་ཤེ་བུ་ཡ་སུ་བསྟན་འཛིན་ངོ་ལོ་རྒྱ་དྲི་པོ་ཟེར། ཁྱེད་ཚོ་བུ་ཡ་སུ་ཁྱེད་ཚོ་བུ་ཡ་སུ། ཡག་ཅོ་ཡག་ཅོ་ཁེ་ཤིང་ཉུལ་རེ་ཡག་ཅོ་སྙིང་རྗེ་ཉ་སེམས་བཟང་ཆེ་སྙིང་རྗེ། ཀུ་ཅོག་སུ་མོ་ཅིག་རེ་མིན་ན་ཧྲང་ཐུ་མེ་ཏ་ག་ཅིག་ཡིན་སེམས་བཟང་། ཡག་ཅོ་ཨ། ལ་ལོ་ཨ་ལ་ལ། མོ་རེ་ཁྱོད་ལྟ་གི་ཤི་སོང་སོང་ཁྱོད་དེ་རིང་གླུ་བླངས་གང་འདུག་སུ་ལྟ་གི་ཤི་ས། ཁྱོད་ལྟ་གི་ཤི་སོང་སོང་། ཕུ་ཡི་རྣམ་རྟོག་ཤི་སོང་ཡོད་སོ་སོ་ལྟ་གི་མིན་འགྲོ། ཤི་དེ་འཇོག་སོ་སོ་ལྟ་གི་མིན་ད་ཤེས་པ་འདྲ་དཀོན་མཆོག་ས་ཐང་གི་མཐོང་ཡ་མི་འདུག་ཤེས་པ་འདྲ། དྲ་ལ་ཡ་ན་ཆོས་སྒྲོན་པེ་པེ། ཨོ་ཨ་སྐྱག་པ་སོ་ཨ་ལྟ་གི་ལྟ་གི་ཅི་ཨ་ནི་དཀོན་མཆོག་སོ་སོ་ང་ཉིན་ཉིན་རྟག་པ་ཁྱེད་རང་ད་པ་པེ་ཙོ་ཡ་ཅི་པེ་གོམས་གཤིས་ཆགས་ཤག་སོ་སོ་ལྟ་གི་ལྟ་གི་ཅི་ད་མ་འགྲོ་སི་ཉན་མེད་དཀོན་མཆོག་སོ་སོ་ཁར་ཅི་ཉིན་འགྲོ་འདི་ཅི། ཨོ་གོ། ད་ཉིན་རྟག་པ་ད་རིང་ཉིན་གོང་ལ་འགྲོ་ཉན་ཡིན་པ་པེ་པ་པེ་ཐེངས་མ་བརྒྱ་ཕྲག་སྟོང་ཕྲག་སྐོར་ཚད་མེད་དཀོན་མཆོག་ཨ་རིང་སོ་ར། དེ་འདྲའི་བོར་བྱུང་ལ་ཁྱོད་ཨ་མོ་ང་འབུ་ནི་ཙི་ཟ་རོགས་ཨེ་ས་ཟེར་ར་ཙི་སུ་ཞིག་ལ་ཚ། ཁྱོད་རིང་ཁྱོད་རང་ལ་སྐྱག་པ་ཡོད་ད་ཁོས་ཀྱི་སྐྱག་སྦྲང་ཟེར་ཁོ་རེད། གང་སྐྱག་པ་རེད་ད། བི་རི་སྐྱག་ཁུག་རེད་ད་བི་རི་སྐྱག་ཁུག་བི་རི་འདྲེ་ཁུག་རེད་ད། དེ་ཚར་ད་དེ་ཚར་ད་སྐད་གྲགས་ལུང་པ་གི་སྐྱོན་འགྱུར་ད་འོ་ད། སྐྱག་པ་ཟེར་མོ་བི་རི་སྐྱག་ཁུག་རེད། ཅ་རིམ་ཇི་ལྟ་ཏ་གི་ཏ་ཅི་མའི་ཀོན་ཀྲུ་ཀོན་ཀྲུ་ཙོ་ཡི་གི་ཀོན་ཀྲུ། ཅ་རིམ་ཇི་ལྟ་ཏ་གི་ཏ་ཅི་མའི་ཀོན་ཀྲུ་ཙོ་ཡི་གི་ཀོན་ཀྲུ། ཀོན་ཀྲུ་ཀེ་ཡི་མ་ཅ་རིམ་ཀོན་ཀྲུ་རྒྱབ་ཚང་མ་ལ་ང་ཀོན་ཀྲུ་མེད་ཀྱི་སེམས་བཟང་ཅན་ཀོན་ཀྲུ་རྒྱབ་དང་། སེམས་བཟང་ཅན་ཚང་མ་ཀོན་ཀྲུ་རྒྱབ་དང་། རང་མེད་རང་མེད་སྤུ་ས་མེད་ཤིང་མེད་གྲྭ་ས་མེད་ན་ང་ཀོན་ཀྲུ་ཁིར་རྒྱབ་དང་ན་ཀོན་ཀྲུ་ཁིར་རྒྱབ་དང་། མཛེས་མ་ང་ཀོན་ཀྲུ་ཁིར་རྒྱབ་དང་། ཨ་ཅག་ཀོན་ཀྲུ་ཁིར་རྒྱབ་དང་། ཨ་མོ་མོ་སྐུ་ཅག་སི་བོར་ཁ་བ་ཁ་བ་ཁ་འདྲེ་མོ་མོ་ལ། ཨོའེ། ཤེས་ཤེས་ཤེས། ཀོན་ཀྲུ་ཤེས་ཤེས། ཤེས་ཤེས་ཨ། ཨང་འགྲོ་དེ། ཤེས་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 ཨ། ཡ་ཙོ་ཨ། ད་ངས་ཁྱོད་ཡ་དྲ་ཅིག་ཟེར་ཆར་མི་དགོས། ད་ཡིན་འདིར་ན་ཨ་ཡོ། སེ་མོ་མོ། ཁུར་མི་ར། ཙ་པ། ཆེ་ཆུང་གཉིས་ལ་རེ་རེ་རེ་ཆེ་ཨང་རྒྱུ་ན་ཨང་གྲོང་རེ་ལ་རེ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 ་ཆེ་རྒྱུ་ན། ཨོ་ཡ་འགྲོ་ཉེ་ཡི་ད་འགྲོ་ཉེ་ཡི་ད་མོ་རེ་ཁྱོད་ཁ་བར་ཆ་རེ་ད་ང་འགྲོ་ཉེ་ད་ཕེ་ཕེ། ད་ཁ་ཐོག་ཆེ་ཡོང་ན་རེ་ཆེ་ན་ཨང་གྲོང་ཆུང་གི་སེ་ངས་ཀྱི་ཧོན་དུ་ཡག་ཚུགས་ལ་གི་སེ་ཆེ། ཨོ་ཡ་ཨ་ན་མ་ཆེ་མ་ཆེ་མ་ཆེ། ཧ་ཨང་གྲོང་རེ་ལ་རེ་རེ་ཆེ་ཨང་རྒྱུ་ན་ཆེ་ཆེ། ཨང་གྲོང་རེ་གཉིས་རེ་ཆེ་ཨང་རྒྱུ་ན། ཨོ། ད་ཏོ། ཡ་ས་སྐྱ་ཡ་ནི་ར་ངུ་ན་ངའི་ཕྲུ་གུ་ནི་ར་སྟེར་གོ་ས་སྐྱ། མི་གོ་དཀོན་མཆོག་མི་གོ། ངས་ཁྱེད་ཚོ་ཁྱེད་ནི་ས་ས་ནི་ར་ས་དེ་ཤིང་ཆུ་རིག་ཡང་ཡང་མི་བསྟན་འཛག་སྐྱོ་ཚང་མས་གི་ཨ་འུ་བསྟན་འཛག་སྐྱོ་ཆར་མ་ཨ་རུ་ང་ངོ་ཡ་ར་འབུས་སུ་ར་ཚ་ན་ར། ཨ་ཚོ། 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 ཡ་ས་ཚང་མ་ཡ་ལམ་ས་སོ་ཧ་ཧ་ཚོ་ཆེ་ཡ་ཁ་འདུག་ག་སོ་སོ་ཆེད་དུ་ཟ་གི་བསྡད་པ་རེད། ངའི་ཆེད་དུ་ཟ་གི་བསྡད་མ་རུང་དེ་རྒྱུ་རེད། ས་ལམ་སང་ཡ་སོ། མངར་མོ་ཞིག་ཉོས་དང་ཨ་ཕ་མངར་མོ་ཉོས་དང་ཀུ་ཅི། ཡ་ཨ་ལ་མངར་མོ་ཞིག་ཉོས་དང་། ཡ་ཉོ་ཏི་སང་བྱ་བྱ་ཆོག་མི་ད། ཨ་མ་ཡ་མི་ཅིག་བྱ་ཆོག་མེད། ཨ་ཅག་མ། ཨ་ཚོ། སྐར་མ་མེད་འགྲོ་ཚར་ཏེ། མིག་པ་ཚ་གི་གཉིས་ཟེར། ད་སར་བཞག་མི་དགོས་ད། དེ་ནི་ངོ་ལ་ལམ་སང་སོ་སར་པའི་རྐང་གཅིག་བཞག་མི་དགོས་ད། ན་ད་མེད་རོ། ད་ལེ་ཏུ་དེ་མ་མ་ཞུ། ཆ་ཚང་ནང་ལ་ཡག་པོ་བསྟན་མི་ཞུ་བསྟན་ཨ། ནང་ལ་ཆ་ཚང་གཙང་མ་ཡག་པོ་བསྟན་མི་ཞུ་དེ་ལམ་འགྲོ་མར་ད། ཨོ་ཁེ་ཁེ། ཨོ་ད་ཧོ་ཅི་མེད་ཁ་གང་གང་། ཨ་ཙོ། ཁུ་ཆུ་ཤི་ད། ཨ་ཙོ། ཨ་ལ་ཁུ་བ། ཏི་བ་ཤི་ད། ཇོ་རེ་ནི་དེ་ངའི་ཆེད་དུ་ཟ་གི་དེ་མ་དེ་སུ་སུ་ཆེད་དུ་རེ་བ་དུག་ཇོ་ཆེ་ཨ། ང་ཐབས་ཤེས་ཁ་རོ། ཚ་ཕུ་དེ་ག་པ་ཁ་ཕུ་དེ་ད། འུ་ཅོ། ཨ་རོ། བུ་སྟོན་པོ་ན། བསྟན་འཛག་སྐྱོབ་བྱ་རུ་དེ་ནི་ཙག་ཁུ། ཅར་མ་དེ་ནི་ཙང་ཅར་མ་མེད་དེ་གོང་དུ་གོང་དུ། བསྟན་འཛིན་བསྟན་འཛིན། ཨ་ཙོ། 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 ཡ། ད་ལྟོས་ཨ། ཨ་ཨ་ཨ་ཚ་ཁྱེར་མ་ཁུ་ཆུ་ཚ་ཁྱེར་མ། ཨམ་ཟ་ལས་ཚ་མོ་འགྲོ་གི་རེད། ད་སྡུག་ཅག་རེད་ཚོ་ཅེ་ཨ་ནི་ངའི་ཆེད་དུ་ཟ་གི་དེ་བར་བ་དེ་ང་ངོ་སོ་ཁ་བྲལ་ཡ་འདུག་གི། སྒོར་མོ་ང་གཉིས་སྟེར་མེད་གཅིག་སྟེར་དང་། 我靠！སྐར་མ་ལོ་ཟེར་མ་སོང་ཨ། ད་ལྟ་སྐར་མ་1་ལས་ཕྱིན་མི་འདུག་ཀུ་ཉོ། སྐར་མ་རེ་མ་གཏོགས་མེ་བ་མར་ལྟ་དེ། སྐར་མ་རེ་མ་ཞིག་དབུགས་ཆག་འགྲོ་གི་འདུག་མ་རེད། རྒྱག་པ་སོ་དེ་ཚོ་ལ་ད་གོ་ཨ། སྐར་མ་སོང་རེད་པ། སྐར་མ་1་འཁོར་ཕྱིན་མི་འདུག་ད་ལྟ་དེ་ཚོ་ལ། ང་རྟག་པ་ཁྱེད་དེ་ཉོ་མ་རེད། རྟག་པ་ཤོག་བྱུང་བ་དེང་གི་སོ་སོ་ཏིག་ཤོག་གོ་ཤོག་སྐར་མ་2་ཅིག་གཉིས་གཅིག་རག་ཕྱིས་སུ་ད་ལྟ་སྐར་མ་1་ཤི་ནས་འགྲོ་གི། སྐྱག་པ་སོ། སྐར་མ་1་ཤི་ནས། ཨོ་ཡེ། ད་ནི་འདྲ་ས་གུ་ཡ་འོ་ད་ཟེར་ནི་ཁ་ཁ་ཚོ་འདོ་རྒྱུ་ཚ་མི་ཤོར་མ་འུ་ཟེར་ནི་ད་རྒྱུ་ཚ་མི་ཤང་དུ་རྒྱུ་ཚ་མི་ཡང་དེ་ཟེར་བོའི། ད་ད་ཐོ་མར་གུ་ད། མ་བུ་མེ་ངས་དེ་ན་མ་མ་དེ་ཟེར་གུ་ད་ར་མ་མ་འགྲོ་ཆེན་དོ་ཆེ་ན། ནི་ཁྱི་མ་འགྱུར་ཡོད་མ་ཡང་ཁ་ཚོ་ཁྱོད་ཀྱི་ཁྱོད་ཀྱི་ནང་བོ་གི་དེ་ལ་རེ་ཡིན་ཆོ་ཟེར་ད་ཧེ་ཟེར། ཡ་ད་སྤྲད་དུ་ཕི་ཤོ་ཤོ་ཡ་ད་ཁྱི་མ་ཡ། ཁྱོད་ཚོ་མི་བུ་ཁྱོད་ཚོ། ཨོ་སྤྲད་དུ་ཤོ་ཤོ་སྤྲད་དུ་ཤོ་ཤོ། ཨ་ཙེ་ཁྱོད་སི་ཨ་ཙེ་ནི་ཀ་ཅི་ས་བུ་ཙེ། ཨ་ཙེ་ཐི་ཀ་ཨ་ཙེ་ཁྱེད་ཉི་ལ་གི་ལེ་ཅུ་རེ་སྲོ་ཐེ་ཉི་རེ་ཉི་རེ་བུ་ཤོ་ཤེ་ད་ད་སོ་ཁྱོད་མེ། ཨ་ཙེ་ཨེ་མོ་ཐི་ཀ་ཨེ་མོ། ཝ་ཡ་ད་ག་ཨོ་ཤི་འགྲོ་ར་སྐར་མ་བཟང་ཆེ་མི་འདུག་ཟ་རུ་ཡིན་པས། དེ་སྐར་མ་འགྲོ་ཡག་རེད་མི་ཤེས། དེ་མེ་བ་མ་རེད། ཨོ་ག་ཨོ་ཆ་མ་རེད། ད་སྐར་མ་འགྲོ་ཡག་རེད། ཁོ་ཡོད་ཞེ་ན་ཚ། ཏང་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 ། ཁ་བཙུམ། སྐར་མ་རེད་མ་གཏོགས་དབུགས་ཆ་མ་རེད། ད་དུང་བསྡད་བཞག་དཀོན་མཆོག་བསྡད་བཞག་སྐར་མ་2་མ་གཏོགས་དཀོན་མཆོག་སོང་མ་སོང་ན་ཀྱི་རོ། སྐར་མ་2། དཀོན་མཆོག་གསུམ་མོར་ང་བཀག་བཞག་རོ། དཀོན་མཆོག་བཟང་སོང་མ་སོང་། ད་དཀོན་མཆོག་བཀག་བཞག་ཧ་པ་མ་ཡོད་མོ་ཏྲེག་སི་བཀག་རོ། སྐར་མ་བཟང་དཀོན་མཆོག་ཚར་མ་སོང་། ད་མོ་སང་ཅོ་མ་ཡི་སོང་སི་ས་རོ། ཡ་ད་ཁ་ཡི་ཁ་ཡི་དཀོན་མཆོག་སོང་མ་སོང་དེ་སྐར་མ་2་ང་། ང་པོ་ཏྲོ་ལེ་དེ་ང་པོ་ཏྲོ་ཁྱེད་རང་ལེ་དེ་ཁྱོད་ཡ་ཏྲེ་ཅིག་དང་ཁྱོད་ཡ་ཏྲེ་ངས་ལ་ཁྱོད་ཡ་ཏྲེ་ཅིག་ས་དེ་ཁྱུ་ཁུ་ལ་ཧོ་ཅི་མེ་མ་ཙ་ཁ་གང་ལུ་ཀ་མ་སུ་དེ་དེ་འོ་ད་ཁ་ཏུ་ང་པོ་ཏྲོ་ལེ་དེ་ད་མོ་ཨ་ནུ། སྐར་མ་2་ནི་དཀོན་མཆོག་དེ་ཉན་མ། ཙུམ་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 སྐར་མ་3་དེ་དེ་ནི་ཁྱོད་ཁ་བར་རྒྱབ་ཅིག་ཅིག་དེ་ཚོ་ང་སྐར་མ་3་དེ་ཡག་པ་སོང་དཀོན་མཆོག་ཟེར་མ་སོང་ཤ་ར་ངས་དུ་བ་བལྟས་དུ་ཡོད། ས་རུ་འདྲེ་མོ་མོར་ཡང་ཅིག་སེམས་མ་ཡོང་ལ་མོར་ཁྱོད་སྐར་མ་ལྟ་དུས་ཏག་ཏག་མེད་ད། ང་ད་གིན་32་བལྟས་དེ་ད་ལྟ་30། ཡག་པ་སོང་ངས་བལྟས་དུས་ཡོད། ཨ་ནི་སྐར་མ་འགྲོ་ཡ་ནི་ཁྱོད་ཆ་མ་རུ། ཁེར་ཁེར་ཁེར། ཨ་ང་དྲི་བ་དྲི་མ་རེད། ཁྱེད། ཁྱེད་རང་ཁྱོད་ཡར་ཅི་རྐང་གཅིག་ཟ་ཡ་ཡིན། རྐང་ག་ཚོད། རྐང་གཅིག་སྐྱག་པ་སོ་མོ་རེད། ཁྱོད་ང་ད་ལྟ། ཁྱོད་ཡར་ཅི་གཅིག་ཟས་ནི་ནུར་ཚ་དྲག་ཤི་སོ་པོ་འགྲོ་ལེན་གི་ད་ཡང་ཆུ་སྐྱག་པ་སོ། ད་མོ་དེ་སྤྲད་ཁྱོད་ཡར་ཅི་རྐང་ལྔ་ཡིན། ད་ནི་ཁྱོད་ཡར་ཅི་རྐང་ལྔ་ཡིན། ད་མེད་མེད་སྤྲད་ཚར་ལི་མེད། སྤྲད་ཚར་ལི་མེད་ཟེར། སྤྲད་ཚར་ལི་མེད། སྤྲད་ཚར་ལི་མེད། ཚོ། ཁྱེད་རང་ཡར་ཙི་པོ་རྐང་500་འགྲོ་གི་ཡོད་ནི། སྐུ་ཞབས་སུ་མོ་ད་ཐུག་མ་ཟེར་དང་བཟང་སྤྱོད་ཤེས་གི་མ་ཨ་ནི་ཡར་ཙི་པོ་རྐང་100་ཡིན། ཡ་གར་གྱི་ཉན་པ། ང་པོ་ཀྲུ་ལེན་གི་ཡིན་ད་ཁྱོད། ཁ་ཡི། ཁ་ཡི་ཁ་ཡི་ཅེ་ཅེ། ལ་ཀི་ཡ་ཇར་མ་བླ་མ་ཡིན་ནོ་ཅེ་ང་ཀི་ཡ། ང་ཏག་ གི་ངས་ལྟ་གི་རྒྱ་གར་ཁུ་ཙམ་ར་ཡོང་རྒྱུ་ཡིན་ང་ཁུ་ཙམ་ནི་ང་རྒྱུ་ཙི་གལ་དུ། ཨ་མོ་ང་ཐ་རེ་ནི་སུ་བཟུང་ས་ད། ད་རིམ་བུའི་ཀ་མོ་བུའི་ཀ་མོ་ཆ་བུའི་ཀ་མོ་ཆ། ཨོ་ཡ།